ད་དེ་ཚོ་གི་ལག་ཁྱེར་ཚད་ལྡན་ཁོ་ཐོ་ལུགས་ཐོན། ད་ད་ལྟ་ཉིན་ཆ་ལ་ཡ། སེར་བྱེས་བཀྲ་ཤིས་ཆོས་གླིང་ཟེར་དེ་གོ་སྒྲིག་འོག་ལ་ཡ་གོང་ས་མཆོག་གི་བཀའ་དགོངས་དང་མཐུན་པའི་ཐོག་ནས་གཟའ་མཇུག་སློབ་གྲྭ་གཅིག་གི་ང་རང་ཚོའི་ཤེས་རིག་གི་ལས་གཞི་ལས་ཆེ་ཟེར་གྱི་ཁོ་ཚོས་ཕུལ་ཡོད་རེད་ད། དྲ་ཐོག་ལ་ཡ། སློབ་ཕྲུག་400་ཟེར་གྱི་རྒྱལ་ཁབ་ཁག་10་གི་ནང་ལོགས་ལ་སློབ་ཕྲུག་400་ཟེར་གྱི་ལ་ཡ། ད་ཅིག་དུས་ཚོད་གང་ག་ཡ་སློབ་གྲྭ་དེ་ལས་ཐོན་མཁན་གྱི་ཅིག་ནང་བསྟན་རིག་པ་ཨ་ཅང་ཅང་བོད་ཡིག་ཨ་ཅང་ཅང་དེང་རབས་ཀྱི་སྐད་རིགས་ལ་ཡ་བྱང་ཆུབ་པའི་ཐོག་ནས་ད་དུས་ཚོད་ཀྱི་དྲ་ཐོག་ལ་དགེ་རྒན་བྱས་ནས། འོ་དེ་འདྲའི་གི་སེར་བྱེས་ཀྱི་བཀྲ་ཤིས་ཆོས་གླིང་གི་གོ་སྒྲིག་འོག་ལ་ཡ་དེ་འདྲའི་གི་ཅིག་འཛམ་བུ་གླིང་གི་ནང་ལོགས་ལ་ཡ་ལས་གཞི་ཁྱབ་ཆེན་པོ་ཅིག་སྤེལ་གྱི་ཡོད་རེད། དེ་ལྟ་བུ་ཡིན་པ་ཡིན་ན་ཡང་ང་རང་ཚོ་ཤེས་ཡོན་དང་འབྲེལ་བ་ཡོད་དུས་ཤེས་རིག་གི་ཡིན་པ་ཡིན་ན་དུས་ཚོད་ཅིག་གོ་བའི་ཐོག་ནས་བདག་པོ་ཅིག་རྒྱབ་ནས་མ་འོངས་པ་དུས་ཚོད་ཡིན་པ་ཡིན་ན་ཡང་ཅིག་མ་ལས་སྲོལ་ག་རེ་གནང་དགོས་ཀྱི་འདུག་དེ་དང་འཚམས་པའི་ཨ་ནི་ཤེས་རིག་བཀའ་བློན་དང་དྲུང་ཆེ་རྣམ་པ་ཚོ་དེང་དུས་ཀྱི་ཤེས་ཡོན་གྱི་ཡོད་རེད། ཉམས་མྱོང་ཡོད་རེད། ཁོང་རྣམ་པ་ཚོ་ལ་ཡང་སྐབས་དང་དུས་ལ་འཚམས་པའི་ལམ་སྟོན་གནང་ཐུབ་པ་ཡིན་ན། གདན་ས་གྲྭ་ཚང་ཁག་དེ་ཁ་ཤུགས་ཡག་པོ་ཅིག་ལ་འགྲོ་དང་འགྲོ་བཞིན་པ་རེད་ཟེར། དེ་བྱེད་དུས་གང་ལ་དེ་ཚོ་ལམ་སྟོན་དུས་ནས་དུས་སུ་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་ཡང་ཟུར་འཛུགས་དང་ཅིག་ག་རེ་ཟེར་རེད། རང་དབང་ཅན་གྱི་སྡེ་ཚན་ཡིན་པའི་རྣམ་པ་ལ་བྱས་ནས་བཞག་བཞག་པ་ཡིན་ན་དེ་པ་ཙ་ར་བར་སྟོང་ཅིག་གི་ཐོག་ནས་གྱོང་རག་འདུག་འདུག་ཟེར། འོ་དེ་གཅིག་ཞུ་ཡ་ཡིན། མཐའ་མ་དེ་ལས།